འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་སོང་བ་ད། དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཡུ་ཁུ་རེན་དང་ཧྥ་རན་སི་གཉིས་བར་ལ་ད་བདེ་སྲུང་དང་འབྲེལ་བའི་གི་གྲོས་མཐུན་ཧ་ཅང་གི་གནད་འགག་ཆེན་པོ་ཞིག་བཞག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་18ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཁ་སང་ཕྱི་ཟླ་11གི་ཚེས་པ་17ཉིན་མོ་དེ་ལ་ཡུ་ཁུ་རེན་དང་ད་ལྟ་ཧྥ་རན་སི་གཉིས་བར་ལ་ད་མ་འོངས་པའི་གནད་དོན་དང་འབྲེལ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་བདེ་སྲུང་གི་གྲོས་མཐུན་ཧ་ཅང་གནད་འགག་ཆེན་པོ་ཅིག་བཞག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ད་གཙོ་བོ་ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཧྥ་རན་སི་ནང་སོང་ནས་ཧྥ་རན་སི་ནང་ལོགས་ལ་བཞག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་། ཨ་ནི་ད་ལྟ་ཛེ་ལན་སི་ཀི་དང་ཨ་ནི་ཧྥ་རན་སི་གི་སྲིད་འཛིན་གཉིས་ཀྱི་གྲོས་མཐུན་འདི་ལ་མཚན་རྟགས་འཇོག་རྒྱུ་དང་། ཁོང་གཉིས་ཀྱི་བདེ་སྲུང་བློན་ཆེན་གཉིས་ཀྱི་ཕན་ཚུན་བར་ལ་ཡིག་ཆ་དེ་ཕར་ཚུར་སྤྲད་རེས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཀྱི་ཁོང་གཉིས་བར་དུ་བཞག་པའི་གི་བདེ་སྲུང་གི་གྲོས་མཐུན་འདི་ལོ་ག་ཚོད་ཙམ་གྱི་བར་དུ་རེད་འདུག་ཟེར་སོང་བ། ད་ལོ་ངོ་10གི་རིང་ལ་ཨ་ནི་བདེ་སྲུང་གི་གྲོས་མཐུན་ཅིག་ཡིན་པ་དང་། དེ་ཡང་ཨ་ནི་ད་ཡོང་རྒྱུ་བསྡད་པའི་གི་2026ནས་འགོ་བཙུགས་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ད་རེས་ཀྱི་ཁོང་གཉིས་བར་དུ་བཞག་པའི་གི་གྲོས་མཐུན་དེ་འདྲ་ཡིན་ན་ད་དམིགས་བསལ་ཅིག་ཡིན་པ་མ་ཟད་པའི་གི་ལོ་རྒྱུས་རང་བཞིན་ལྡན་པ་ཅིག་ཡིན་པ་གི་དེ་འདྲ་བཤད་གི་འདུག་དེ་རྒྱུ་མཚན་ཅི་རེད་ཟེར་ན། འདི་ད་ལྟ་སྲིད་དོན་དང་དེ་བཞིན་གྱི་དཔལ་འབྱོར། དེ་བཞིན་གྱི་ད་གོ་མཚོན་བཟོ་རྒྱུ་གི་བཟོ་གྲྭ་ཟེར་ན་མི་འདུག་གང་ལྟར་ཕྱོགས་མང་པོ་ཞིག་ནས་འབྲེལ་བསྡད་པའི་གི་ཧ་ཅང་གི་གནད་འགག་ཆེ་བའི་གི་ལོ་རྒྱུས་རང་བཞིན་ལྡན་པའི་གི་གྲོས་མཐུན་ཅིག་ཡིན་པ་ལ་ངོས་འཛིན་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་ཁོ་གཉིས་བར་དུ་ད་རེས་ཀྱི་བདེ་སྲུང་གི་གྲོས་མཐུན་བཞག་རྒྱུ་འདི་ནང་ལོགས་ལ་གནད་འགག་གཙོ་བོ་ག་འདྲ་ག་འདྲ་ཡོད་རེད་ཟེར་ཏེ། དེ་གི་ཐོག་ལ་ང་ཚོ་རྒྱུས་ལོན་ཅིག་བྱས་པ་ཡིན་ན། དང་པོ་དེ་ཅི་རེད་ཟེར་དུས་ཙམ་པ། ད་ད་རེས་ཀྱི་བདེ་སྲུང་གི་གྲོས་མཐུན་བཞག་པ་འདི་ནང་ལོགས་ནས་ཨ་ནི་ཀྱི་ཧྥ་རན་སི་གི་ད་ཡུ་ཁུ་རེན་ལ་ཅི་ཟེར་གི་རེད་གོ། ཅིག་གནམ་དམག་གི་སྲུང་སྐྱོབ་ཀྱི་མ་ལག་ཟེར་གི་རེད་པ། Air Defense System ལབ་ཡ་དེ་འདྲའི་བརྒྱད་ཙམ་ཅིག་ཨ་ནི་ཀྱི་བཙོང་རྒྱུ་དང་། མཉམ་དུ་ལ་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་བདེ་སྲུང་གི་མ་ལག་དེ་འདྲའི་རེ་རེ་ལ་ཨ་ནི་ཀྱི་ཅི་ཟེར་གི་རེད་གོ། ཅིག་འབར་མདེལ་དེ་འདྲའི་རྒྱབ་ཡག་གི་ཡང་ནུས་པ་ཡོད་རྒྱུ་ཁོ་རང་ཚོ་གི་མ་ལག་གཞན་པ་དེ་འདྲ་ཡོད་རེད་པ། Launching System ལབ་ཡ་དེ་འདྲའི་རེ་རེ་ལ་དྲུག་དྲུག་ཡོད་པ་གི་དེ་འདྲ་གི་བཙོང་རྒྱུ་ཟེར་གི་རེད་པ། གནས་ཚུལ་ཅིག་ཐོན་བསྡད་ཤག་གསུམ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་འཕུར་གྲུ་དེ་འདྲའི་གི་རིགས་ཕར་ཚུར་མང་པོ་ཅི་ཟེར་གི་རེད་གོ། ཅིག་བཙོང་རྒྱུ་ཟེར་གི་རེད་པ། གཙོ་བོ་དེ་འདྲ་ཡིན་ད་ཧྥ་རན་སི་གི་ཡུ་ཁུ་རེན་ལ་བཙོང་རྒྱུ་དེ་གཙོ་བོ་ཅིག་རེད། དེ་བྱས་རྒྱུ་མཚན་ཅི་རེད་ཟེར་ན། རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཨ་ནི་ཡུ་ཁུ་རེན་གྱི་ད་ཅི་ཟེར་གི་རེད་གོ། ཅིག་མཚོན་ཆ་གི་མི་འདང་བའི་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་བསྡད་ལེ་རེད་པ། དེ་ཡིན་ཙམ་པ་ཨ་ནི་དེ་ཡིན་དུས་ཨ་ནི་ཅིག་ད་རེས་ཧྥ་རན་སི་གི་ཡིན་ན་འཕུར་གྲུ་དེ་འདྲའི་བཙོང་རྒྱུ་ཡིན་པའི་གི་གནས་ཚུལ་ཐོན་བསྡད་ཤག་ད་བཞི་པ་དེ་གལ་ཆེ་ཤོས་ཅིག་ག་རེ་རེད་ཟེར་ཙམ་པ། ད་གྲགས་ཆེ་བའི་གི་ཧྥ་རན་སི་གི་གནམ་གྲུ་ཅིག་འདུག་པ། ད་དང་ཐོག་འགོག་གི་གནམ་གྲུ། དེ་གི་མིང་ལ་འདི་ལབ་གི་འདུག Rafale Jets ལབ་ནས། དེ་འདྲའི་100ཐམ་པ་ཨ་ནི་ཡུ་ཁུ་རེན་ལ་བཙོང་རྒྱུ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་གནམ་གྲུ་འདི་འདྲ་ཡིན་ན་F4ལབ་ཡ་རྟགས་ཅན་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་འདི་འདྲ་ཡིན་ན་གནམ་གྲུ་ཧ་ཅང་གི་ཅི་ཟེར་གི་རེད་གོ། ཅིག་གནད་འགག་ཆེན་པོ་དང་གལ་ཆེན་ཅིག་ཡིན་པ། དེ་ཡིན་དུས་ཙམ་པ་ད་རེས་ཀྱི་ཁོ་གཉིས་གྲོས་མཐུན་ནང་ལོགས་ནས་ད་གནད་འགག་ཆེ་ཤོས་དེ་ད་རེས་ཀྱི་ཧྥ་རན་སི་གི་གནམ་གྲུ་གྲངས་ཀ་མང་པོ་འདི་འདྲ་ཅིག་ཨ་ནི་ཅིག་ཡུ་ཁུ་རེན་ལ་བཙོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་བཤད་སྲོལ་བྱས་པ་ཡིན་ན། འདི་ལ་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་པ་ཡིན་ན། ད་ལྟ་གནམ་གྲུ་དེ་འདྲ་རེ་རེ་ལ་ཨ་མི་རི་ཀ་གི་སྒོར་མོ་ཨ་ནི་ས་ཡ་87ནས་125ཙམ་གྱི་རིན་ཐང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཆ། དེ་ཡིན་ཙམ་པ་ཧ་ལས་པ་གི་གོང་ཆེན་པོ་དང་དེ་བཞིན་གྱི་ཨ་ནི་ནུས་པ་ཆེན་པོ་ལྡན་པའི་གི་གནམ་གྲུ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་གནམ་གྲུ་དེ་གི་ཁྱད་ཆོས་གཙོ་བོ་འགའ་འདྲ་ཅིག་ཞུས་པ་ཡིན་ན། ཁོ་གི་སྣུམ་གི་བླུགས་ས་གི་ད་ཅི་ཟེར་གི་རེད་གོ། ཅིག་ཁྱབ་ཚད་ཅིག་ཡོད་རེད་པ། Fuel capacity ལབ་ཡ་འདི་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཀི་ལོ་གི་ལྗིད་ཚད་ཅིག་ཡོད་རེད་པ། ཀི་ལོ་གྲམ་ཟེར་ཡ་དེ་འདྲ་4700ནས་མ་རྩ་དེ། ཨ་ནི་དེ་ལས་མང་བ་གི་ཁོ་གི་ཐོད་པ་དེ་འདྲ་ཁུར་ཐུབ་ཡག་གི་ཐོག་ནས་བཤད་ན་6700ལྷག་ཙམ་ཅིག་དེ་འདྲ་ཁུར་ཐུབ་པའི་གི་དེ་འདྲ་ནུས་པ་ཡོད་བསྡད་པ་ཅིག་ཆགས་བསྡད་ཤག་ད་ཁོ་གི་སྤྱི་ཡོངས་ནས་མགྱོགས་ཚད་ཅིག་ཡོད་རེད་པ། སྤྱི་ཡོངས་ནས་མགྱོགས་ཚད་ཀྱི་ཐོག་ནས་བཤད་ཡོང་དུས་ཙམ་པ། ཨ་ནི་སྤྱི་ལེ་རེ་རེ་ལ་ད་ཆུ་ཚོད་རེ་རེ་ནང་ལོགས་ཟེར་གི་རེད་པ། ཆུ་ཚོད་རེ་རེ་ནང་ལོགས་ལ་སྤྱི་ལེ་ག་ཚོད་རྒྱུག་ཐུབ་ཀྱི་འདུག་ཟེར་ཙམ་པ། སྤྱི་ལེ་1912ཙམ་རྒྱུག་ཐུབ་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ཁོ་དམག་རྒྱག་ག་འགྲོ་ནས་དམག་རྒྱབ། ཨ་ནི་ཕ་ནང་ལ་དམག་རྒྱབ་ནས་ཚུར་སླེབས་ཡོང་དུས། ད་དེ་བར་གྱི་མགྱོགས་ཚད་སྤྱི་ཡོངས་ནས་ཆ་སྙོམས་ཅིག་ཡོད་རེད་པ། དེ་ག་ཚོད་རེད་ཟེར་ན། ད་དེ་ལ་ཡོངས་གྲགས་ཐོག་ནས་combat range ལབ་ཡ་དང་speed range ལབ་ཡ་དེ་ཚོ་ལོགས་ཀ་ལོགས་ཀ་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ངས་གོང་ཞུས་པ་ནང་བཞིན་དེ་speed range ལབ་ཡ་དེ་རེད། འོ་དེ་གི་དེ་combat range ལབ་དུས་ཙམ་པ་ད་དམག་གི་གཡུལ་ས་ནས་ཁོ་དམག་རྒྱབ་ཕ་ནང་ལ་རྒྱབ་དགོས་ཚང་མ་བྱས་ཚུར་སླེབས་ཡོང་དུས་དེ་གི་མགྱོགས་ཚད་ཅིག་ར། དེ་འདྲ་ཡིན་ན་ཨ་ནི་སྤྱི་ལེ་ག་ཚོད་རེད་ཟེར་ཙམ་པ་1850ཙམ་དེ་འདྲ་འགྲོ་ཐུབ་ཀྱི་ཡོད་པ་ཟེར་གི་རེད་པ། གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཤག་ དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ཅིག་ཅི་ཟེར་གི་ཁོ་གཉིས་བར་ལ་བཞག་པའི་གི་བདེ་སྲུང་གི་ད་དམིགས་བསལ་གི་ཅི་ཟེར་གི་རེད། ཅིག་གྲོས་མཐུན་འདི་འདྲ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ། ལྷག་པར་དུ་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ད་ཅིག་རྒྱལ་ཁ་ཆེན་པོ་ཅིག་དེ་ཡང་ཅིག་གོ་མཚོན་འདི་འདྲ་མང་པོ་ཅིག་བཙོང་རྒྱུ་ཙམ་མ་ཟད་པའི་གི་མ་འོངས་འབྱུང་འགྱུར་གི་ཁོ་རང་ཚོ་གི་རྒྱལ་ཁབ་དེ་འདྲ་ཅིག་གནད་དོན་དང་འབྲེལ་བའི་ཐོག་ནས་བཤད་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཡིན་པ་ཟེར་གི་རེད། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཅིག་ཡུ་ཁུ་རེན་དང་ད་ཧྥ་རན་སི་གཉིས་བར་ལ་ཅིག་དམིགས་བསལ་གི་གྲོས་མཐུན་བྱུང་བ་དང་འདི་གི་ཡིན་ན་ཨ་ནི་ར་ཤི་ཡ་ལ་བརྡ་ལན་ཆེན་པོ་ཅིག་སྤྲད་པ་མ་ཟད་པའི་གི་ཡུ་ཁུ་རེན་གི་དམག་གི་སྟོབས་ཤུགས་འདྲ་ཡིན་ན་དེ་ལ་ཨ་ནི་ཅིག་དམག་གི་སྟོབས་ཤུགས་དེ་ཇེ་རྒྱས་དང་ཨ་ནི་ཅིག་ཅི་ཟེར་གི་རེད། སྟོབས་ཤུགས་ཇེ་ངན་འགྲོ་རྒྱུ་ལ་ད་རེས་གི་གྲོས་མཐུན་འདི་བརྒྱུད་ནས་ཅིག་དགེ་མཚན་ཆེན་པོ་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།